བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་གནང་། ད་ད་རིང་དེ་ཨ་ནི་ང་ཚོ་March for Tibet བོད་ཀྱི་ཆེད་དུ་ང་ཚོ་ཨ་ནི་གོམ་བགྲོད་འདིའི་ཐོག་ལ་ཕེབས་མཁན་གྱི་ཆེད་དུ་མངགས་ནས་ཕེབས་མཁན་གྱི་ད་རིང་ང་རང་ཚོ་གི་ཨ་ནི་སྤྱི་འཐུས་རྣམ་པ། སྤྱི་འཐུས་རྣམ་པ་གཉིས་དང་། ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་གཉིས་དང་། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཟུར་རྣམ་པ། དེ་དེ་བཞིན་གྱི་ང་རང་ཚོ་ས་གནས་ཀྱི་ཨ་ནི་སུད་སི་དང་ཨ་ནི་སུད་སི་ནང་གི་སྐུ་ངོ་དོན་གཅོད། སྐུ་ངོ་འཆི་མེད་རིག་འཛིན་ལགས་མཆོག་དང་། ད་ག་ནང་བཞིན་གྱི་སྐལ་ལྡན་མཚོ་མོ་ལགས། ད་ག་ནང་བཞིན་གྱི་ང་རང་ཚོ་དེའི་ནང་ད་རིང་ཆེད་དུ་མངགས་ནས་ཕེབས་མཁན་གྱི་ད་ལྟ་དེ་ས་གནས་ལོ་ཟན་གྱི་ཨ་ནི་ཀོན་སི་ལར་ཨི་ལི་ཡཱས་པེན་ཤཱད། ད་ག་ནང་བཞིན་གྱི་ཨ་ནི་ཡུ་གུར་གྱི་ཨ་ནི་ཚོགས་པའི་གི་སུད་སི་གི་ཡུ་གུར་ཚོགས་པའི་གི་ད་ལྟ་ལྕམ་ཨ་ནི་རིཛ་ཝ་ན་ཨིལ་ཧམ། དེ་དེ་བཞིན་གྱི་ཨ་ནི་ལྷག་དཀར་ཚོགས་པའི་གི་ད་ལྟ་དེ་ལྷག་དཀར་གྱི་ཧྥ་རན་སི་གི་ད་ལྟ་ཚོགས་གཙོ་ཨ་ནི་སེ་ལིན་མེང་གི། དེ་དེ་བཞིན་གྱི་ང་རང་ཚོ་ད་རིང་གི་དེའི་ནང་གོ་སྒྲིག་གནང་མཁན་གྱི་ཨ་ནི་ས་གནས་ཀྱི་ཨ་ནི་སུད་སི་དང་ལི་ཊེན་སི་ཊན་བོད་རིགས་མི་མང་གི་ས་གནས་འཐུས་མི་རྣམ་པ། དེ་དེ་བཞིན་གྱི་ཨ་ནི་གསར་འགོད་པ་ད་རིང་མང་པོ་བཅར་ཡོད་རེད། ལྷན་རྒྱས་རྣམ་པ་ཚོ། ཨ་ནི་ཟློས་གར་སུད་སི་དང་ལི་ཊེན་སི་ཊན་བོད་རིགས་མི་མང་གི་ཟློས་གར་གྱི་ཨ་ནི་ན་གཞོན་ཚོ། ཨ་ནི་དེ་དེ་བཞིན་གྱི་ས་གནས་ད་ག་རང་གི་ལོ་ཟན་གྱི་ཨ་ནི་ཚོགས་ཆུང་གི་ཨ་ནི་ད་རིང་དེ་གོ་སྒྲིག་གནང་མཁན་དང་ད་ག་ནང་བཞིན་གྱི་ཕྱག་རོགས་གནང་མཁན། ཨ་ནི་མཐའ་མ་དེ་ལ་ང་ཚོ་ཆེད་དུ་མངགས་ནས་ད་རིང་ང་རང་ཚོ་མི་མང་འདུ་འཛོམས་ཆེན་པོ་དེ་ཡོད་པ་དེ་ལྷན་རྒྱས་ཚང་མ་ལོག་ལ་ད་རིང་སྐུ་ངལ་འཛེམས་མེད་དུ་ཕེབས་པ་དེ་ལ་ངེད་ཀྱི་བཅོས་མིན་ཐོག་ནས་སུད་སི་དང་ལི་ཊེན་སི་ཊན་བོད་རིགས་མི་མང་གི་ཨ་ནི་ཚབ་ཞུས་ཏེ་ཨ་ནི་ཁྱེད་རང་ཚང་མ་ལོག་ལ་ངེད་ཀྱི་སྙིང་ཐག་པའི་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ད་དམིགས་བསལ་གྱི་དེའི་ནང་ལ་ང་ཨིན་ཇི་ཐོག་ནས་ཞུས་མི་དགོས་པ་བྱས། ཨ་ནི་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་གནམ་གཤིས་གྲང་ངར་ཞེ་པོ་སྟོན་གྱི་འདུག་ལྷན་རྒྱས་ཚོ་ད་རིང་དེ་ནི་ཕར་ཨ་ནི་ཐག་རིང་པོ་ལ་ཕེབས་མཁན་གྱི་ད་ལྟ་ང་རང་ཚོ་སྦེལ་ཇི་ཡམ་བྱས་ཧྥ་རན་སི་བྱས་ཕྱོགས་མཐའ་ཁག་ནས་ཕེབས་མཁན་ལྷན་རྒྱས་ཚང་མ་ལོག་ལ། ཨ་ནི་ཁྱེད་རང་ཚོ་གི་སྐུ་གཟུགས་ལ་འཕྲོད་བཞེས་གནང་རོགས་གནང་། ཨ་ནི་ལམ་ལ་ཕེབས་དུས་སྒང་ལ་ཁྱེད་རང་ཚོ་མོ་ཊ་བཏང་མཁན་ཡོད་པ་ཡིན་ན་ཁྱེད་རང་ཚོ་མོ་ཊ་ལྷོད་ལྷོད་ཅིག་བཏང་ནས་ཕ་གིར་ཚུར་ག་འདྲས་ཕེབས་པ་ནང་བཞིན་གྱི་ཕར་ད་ག་རང་འབྱོར་བ་གནང་རོགས་གནང་། ཨ་ནི་འདི་ངས་རེ་འདུན་ཞུ་ཡས་ཅིག་ཡིན། So today here, I would like to thank, actually I've already spoken in Tibet, but if we have also a special guest, Mr. Penchot, the councillor of Lausanne. We thank you very much for your presence here, and also the Swiss Uyghur Association. We have Ms. Razwana and her company. Thank you very much. In future also, we'll have to work together and this kind of events. And we are happy actually that you are here this time, and we thank you all from the bottom of our heart. On behalf of all the Tibetan community in Swiss Liechtenstein, to all the press, to all the people who I have not even named, I would like to thank from my heart. Like, thank you very much for your support, and we also need your support in future. Thank you and safe journey back to home. Thank you. ཐུགས་རྗེ་ཆེ་གནང་། མ་ཕེབས་ཉེན་ན་ཡིན་ད། བོད་རྒྱལ་ལོ།